མཛོད་ནང་ལ། ཟད་པར་དང་ཟིལ་གནོན་གྱི་སྐྱེ་མཆེད་དེ་ཚོ་དང་ཀེང་རུས་སྒོམ་སྟངས་དང་། དེ་ཚོ་ག་རེ་རེད། ག་འདྲ་རེད། དེ་ཚོ་སྣང་བ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ་ཚོ་ཤར་སྟངས་དེ་ག་འདྲ་རེད། དེ་ནི་ཤེས་པ་གསལ་ཞིང་རིག་པ་རེད། དེ་ནི་དེའི་ནང་ལ་ཤེས་པ་དེ་ཐོགས་མེད་ཀྱི་རང་བཞིན་ཅན་རེད། གསལ་ཞིང་རིག་པའི་རང་བཞིན་ཅན་རེད། དེ་ནས་ལྷ་སྐུ་དེ་ག་འདྲའི་ནང་བཞིན་ཤར་གྱི་ཡོད་རེད། རྣམ་པ་དེ་ག་འདྲའི་ནང་བཞིན་ཤར་གྱི་ཡོད་རེད། དེ་ནི་དཀའ་ངལ་ཆེ་ཤོས་ཡིན། ནང་ཆོས་སྦྱང་དུས་ཙམ་པར་བ་ལྟ་གྲུབ་བསམ་བློ་གཏོང་ཡོང་དུས་ཙམ་པ། ཡུལ་ཅན་ཤེས་པ་གསལ་ཞིང་རིག་པ། ཡུལ་ཐོགས་བཅས་ཀྱི་དངོས་པོ། ཡུལ་ཐོགས་བཅས་ཀྱི་དངོས་པོ་དང་ཐོགས་མེད་ཀྱི་སེམས་གཉིས་ཀྱི་འབྲེལ་བ་དེ་ག་འདྲས་ཡོང་དགོས་ཀྱི་རེད། ཐོགས་མེད་དང་ཐོགས་བཅས་གཉིས་ལ་འབྲེལ་བ་ཡོང་སྟངས་དེ་དཔེ་མི་སྲིད་དཀའ་ལས་ཁག་པོ། དེ་ཡིན་དུས་ཙམ་པ་དེ་ནི་མ་རྩ། དེ་ནི་དེ་དབུ་མ་རྒྱན་འདི་ཚོ་ལ་གསུངས་ཡོང་དུས་ཙམ་པ་ནི་ཕྱི་དོན་བཀག་ན་མ་གཏོགས་སེམས་ཀྱི་བདག་ཉིད་ཁོ་རང་ཁས་ལེན་ན་མ་གཏོགས་པའི་བེམ་པོ་དང་ཤེས་པ་གཉིས་ཀྱི་ནང་ལ་འབྲེལ་བ་བརྒྱུད་ནས་ཡོང་སྟངས་མི་འདུག་དགོངས་ནས་དེ་ནི་གསུང་སྟངས་དེ་འདི་ཆགས་བསྡད་དགོས་ར། དེ་ཡིན་དུས་འདི་གལ་ཆེན་པོ་ཞེ་པོ་ཅིག་ནང་བཞིན། དེ་ནི་འདི་གལ་ཆེ་དུས་ཙམ་པ་དེ་ནི་དཔེར་ན་འདི་རེད་བ། དེ་ནི་ཆོས་ལ་བསྡུས་ན་བེམ་པོ་ཤེས་པ་ལྡན་མིན་འདུ་བྱེད་ཟེར་ནས་ལབ་དགོས་རེད། བེམ་ཤེས་ལྡན་མིན་འདུ་བྱེད། ད་ལྡན་མིན་འདུ་བྱེད་ཀྱི་ངོ་བོ་དེ་ག་རེ་ཡིན་པ། ནུས་པའི་ངོ་བོ་དེ་ག་རེ་ཡིན་པ། ལས་ཀྱི་ངོ་བོ་དེ་ག་རེ་ཡིན་པ། བག་ཆགས་ཀྱི་ངོ་བོ་དེ་ག་རེ་བྱ་དགོས་རེད། བེམ་པོ་ཡང་མ་ཡིན་ཤེས་པ་ཡང་མ་ཡིན་ན། བེམ་པོ་དང་བེམ་པོ་ཡང་མ་ཡིན་ཤེས་པ་ཡང་མ་ཡིན་ན་འདི་བེམ་པོའི་རྒྱུ་ག་རེ་བྱེད་དགོས་ག་འདྲས་བྱེད་དགོས་རེད། གཟུགས་མེད་ན་ནི་གཟུགས་མེད་དོ། གཟུགས་ནི་སེམས་ལས་སྐྱེ་བར་འགྱུར་ཟེར་ནས་གཟུགས་མེད་ལ་གཟུགས་ཡོད་མ་རེད་ཟེར། གཟུགས་དེ་སེམས་ལས་སྐྱེ་གི་རེད་ཟེར། སེམས་ལས་སྐྱེ་དུས་ཙམ་པ་བག་ཆགས་ལས་སྐྱེ་གི་རེད་ཟེར། བག་ཆགས་དེ་ག་རེ་རེད། བེམ་པོ་རེད་པས་ཟེར་ན་མ་རེད། ཤེས་པ་རེད་པས་ཟེར་ན་མ་རེད། མ་ཡིན་ན་གཟུགས་ག་འདྲས་སྐྱེ་དགོས་རེད། བེམ་པོ་དང་ཤེས་པ་མ་ཡིན་པ་ལས་གཟུགས་སྐྱེ་བ་ཡིན་ན་ཚན་རིག་གི་ཤེས་པ་ནང་བཞིན་འགྲིག་གི་རེད། བེམ་པོ་ལས་ཤེས་པ་སྐྱེ་ཡ་ཟེར་ནས་ལབ་ན་ཁྱད་པར་ག་རེ་ཡོད་རེད། དེ་ཁྱད་པར་བྱ་ཐུབ་དགོས་ར། དེ་ནི་བག་ཆགས་དེ་ག་རེ་རེད། རེད་བ། ལྡན་མིན་འདུ་བྱེད་དེ་ག་རེ་རེད། དེ་བསམ་བློ་ཡིན་གཅིག་མིན་གཅིག་གཏོང་ཐུབ་དགོས་ཀྱི་འདུག་དེ་གཏོང་མ་ཐུབ་པ་ཡིན་ན་དེ་ནི་ག་རེ་ཟེར་དགོས་རེད། ང་ཚོ་བསྐྱེད་རྫོགས་ཀྱི་ཉམས་ལེན་དང་དེ་ནང་པའི་ལྟ་བའི་གཞི་བཟོ་འདྲ་དེ་ག་འདྲ་ཆགས་ཀྱི་ཡོད་མེད་ནང་བཞིན་ང་དེ་འདྲ་དྲན་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་དེ་ནི་འདི་ཡིན་གཅིག་མིན་གཅིག་དེ་ནི་ཤིན་ཏུ་ཕྲ་བའི་རླུང་སེམས་དང་སྦྱར་ན་མ་གཏོགས། ཤེས་པ་ཅིག་ཡིན་ཕྱིན་ཆད་འདི་གི་རྟེན་ལ་རླུང་འོད་ཟེར་ལྔ་པ་ཅན་འདི་ཡིན་གཅིག་མིན་གཅིག་ཡོད་དགོས་ཀྱི་རེད། རླུང་སེམས་དབྱེར་མེད་ཡིན་གཅིག་མིན་གཅིག་ཡོང་དགོས་ཀྱི་རེད་ད། དེ་རེད་བ། རླུང་སེམས་དབྱེར་མེད་ཅིག་ཡོད་པ་ཡིན་ན་ནི་དེ་ནི་ལྷ་སྐུ་དྭངས་དྭངས་ཅིག་ཡོང་གི་རེད། དེ་ནི་ཀེང་རུས་འཆར་སྟངས་ཅིག་ཡོང་གི་རེད། གཟུགས་ཀྱི་རྣམ་པ་ཤར་སྟངས་ཅིག་ཡོང་གི་རེད། དེ་ཡུལ་རྟོགས་ཡ་ཡང་ཡོང་གི་རེད། ཡུལ་ཅན་ཤེས་པ་ནང་དུ་ཤིན་ཏུ་ཕྲ་བའི་རླུང་འདི་ཡོད་པ་ཡིན་ན་གཟུགས་ཡུལ་དུ་བྱེད་ཐུབ་ཡ་ཡོད་རེད། དེ་ནི་ཤེས་པ་ལ་བརྟེན་ཏེ་རླུང་འདི་མེད་ན་ཡུལ་དང་མཉམ་དུ་འབྲེལ་བ་ཁོ་རང་ཆགས་ཐུབ་ཀྱི་མི་འདུག་བཟོ་འདྲ་དྲན་གྱི་ཡོད། དེའི་གི་ཐོག་ལ་དགོངས་འཆར་ག་འདྲ་ཡིན་ན་བསམ་ནས་ངས་ཁ་སང་འདི་བསམ་བསྡད་སོང་ང་། འདི་གཅིག་འདྲི་དགོས་ཡ་རེད་ཟེར། ད་ཡིན་ནའི་དེ་རིང་ད་མཇུག་སྡོམ་གྱི་སྐབས་བཟོ་འདྲ་ཆགས་བསྡད་ཡོད་རེད་རོ། དེ་ནི་འདི་གལ་ཆེན་པོ་རེད་ཤག་བག་ཆགས་ལས་དེ་ནི་གཟུགས་དང་ཤེས་པ་དེ་འདྲ་གཅིག་འབྱུང་བསྡད་ཀྱི་ཡོད་པ་ཡིན་ན། དེ་ནི་དེང་སང་དེ་ནི་ཚན་རིག་པ་རྣམས་ཀྱིས་དེ་ནི་གཟུགས་ཅན་གྱི་འབྲས་བུ་ཡིན་ཟེར་ནས་ལབ་ན་འགྲིག་གི་རེད་པ། དེ་ཡིན་དུས་དེ་ཚོ་ལ་བསམ་བློ་གཏོང་དུས་ཙམ་པ་མཛོད་ཀྱི་ནང་ལ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་ཡ་འདི་དང་། ཡང་བསྟན་ཡོད་ཐོགས་བཅས་ཀྱི་གཟུགས། བསྟན་མེད་ཐོགས་བཅས་ཀྱི་གཟུགས། བསྟན་མེད་ཐོགས་མེད་ཀྱི་གཟུགས་དེ་ཚོ་ག་རེ་ཡིན་ན། བསྟན་རྒྱུ་ཡང་མེད་ཐོགས་རྒྱུ་ཡང་མེད་པའི་གཟུགས་དེ་འདྲ་ཅིག་ཡོད་ན། གཟུགས་ཅིག་ཡིན་ན་ཡིན་གཅིག་མིན་གཅིག་གོ་ས་ཅིག་བཀག་དགོས་ཀྱི་རེད། གོ་ས་མ་བཀག་མཁན་གྱི་ཡང་གཟུགས་ཡང་བསྟན་མེད་ཐོགས་མེད་ཀྱི་གཟུགས་ཅིག་ཡོད་པ་ཡིན་ན། དེ་སེམས་དང་མཉམ་དུ་འབྲེལ་ནས་མེད་པའི་རྒྱུ་མཚན་ག་རེ་ཡིན་ན། དེ་ཚོ་ཡང་ཏོག་ཙམ་བསམ་བློ་གཏོང་དགོས་ཡ་མེད་འགྲོ་བཟོ་འདྲ།